བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་4པའི་ཚེས་པ་1དང་། ཕྱི་ལོ་2014ལོའི་ཟླ་བ་5པའི་ཚེས་པ་29། རེས་གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་རྒྱ་གར་ཡུལ་མི་དང་ཕྱི་རྒྱལ་བ་ཚོར་མཇལ་ཁ་དང་བཀའ་སློབ་སྩལ་བ་དང་། ད་རིང་སྔ་ཐོག་རྒྱ་གར་བོམ་བེ་གྲོང་ཁྱེར་ནང་ཉིན་མོ་བཞིའི་ནང་ཆོས་ངོ་སྤྲོད་ཀྱི་མཛད་འཕྲིན་ཆེད་བཞུགས་སྒར་ནས་ཆིབས་ཞལ་བསྒྱུར་ཡོད་པ་རེད། རྒྱ་གར་རྒྱལ་ཡོངས་འཛིན་གྲྭ་12ཀྱི་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་གནང་འདུག་དེ་བཞིན་ས་ག་ཟླ་བའམ་འབུམ་འགྱུར་ཟླ་བའི་དུས་ཆེན་ངོ་སྤྲོད་ཀྱི་ལས་རིམ་ཞིག་གཟིགས་འབུལ་ཞུ་རྒྱུ་དང་བཅས། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ཆུ་ཚོད་1དང་ཕྱེད་ཀ་ཙམ་གྱི་རིང་རྒྱ་གར་བ་300ལྷག་དང་། ཕྱིའི་རྒྱལ་ཁབ་62ནས་སླེབས་པའི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་1500བཅས་ལ་མཇལ་ཁ་དང་། ཆོས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཀྱི་སྐོར་དང་འཚེ་མེད་ཞི་བ། དེ་ག་ནང་བཞིན་ལོ་ངོ་སྟོང་ཕྲག་སྔོན་ནས་རྒྱ་གར་གྱིས་ལག་ལེན་བསྟར་བཞིན་པའི་ཆོས་ལུགས་མཐུན་སྒྲིལ་བཅས་ཀྱི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་གྲུབ་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ཀྱིས་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་ལན་འདེབས་མཛད་འདུག་སྐབས་དེར་ཕྱི་རྒྱལ་བ་ཞིག་གིས་གང་ཉིད་ཀྱི་སྐུ་ཚེའི་ནང་སྐུ་ངལ་གདོང་ལེན་བྱེད་ཕྱོགས་དང་། ཕྱི་རྒྱལ་བའི་ངོས་ནས་བོད་དོན་ཐོག་ལ་རོགས་པ་ག་འདྲ་ཞུ་དགོས་པའི་ལམ་སྟོན་ཞུས་པར་བཀའ་ལན་འདི་ལྟར་ཕེབས་འདུག། My question for you is, how have you kept your faith despite such hardships, having been in exile for so many years? And what can we, when we go back to our home countries, do to help? Because so many of us are affected by what we see, by what we hear, by what we've learned since being here. And we want to reach out in a meaningful, positive way. I think firstly, as I mentioned earlier, you see, self-confidence is very essential. So here, sometimes I describe our struggle is the struggle between, also, the power of truth and power of gun. And question of gun. But that, yes, yes, yes. So, power of truth brings self-confidence and can be transparent. That brings trust. That brings support. Power of gun, deep inside, fear, anxiety. So, you see, cannot carry this work transparently. Lot of censorship, lot of distortions, distorted information. So, long run, power of truth always remain strong. Power of gun, short term, yes, very powerful, very decisive, but long run, difficult. So that's, I think, one aspect. And then secondly, use human intelligence. We are not seeking independence. We are not seeking separation from people from China. Chinese, our brothers, sisters, they also giving me number of Chinese really showing us real concern and support. If we too much emotion and make distinction Chinese, Tibetan, then things become more difficult, harder. We respect that. We mainly is concerned mutual benefit. So, in wisdom side, I say, oh, we should be realistic and wider perspective, interest for wider perspective. Yeah, like that. So that solves. So you, and you think this line, and then I usually call Tibetan cause is just cause, and strictly follow non-violent principle. So support Tibet, not just pro-Tibet, but rather pro-justice. So, think that. Next question. ཡང་སྐབས་དེར་མཇལ་ཁ་ཞུ་བར་བཅར་མཁན་ཨོ་རི་ས་མངའ་སྡེ་ནས་ཡིན་པའི་རྒྱ་གར་བུ་མོ་ཞིག་གིས་ཁོ་མོ་དེ་སྔོན་བོད་མིའི་ཁྱིམ་ཚང་ཞིག་གི་ནང་ལས་ཀ་བྱས་མྱོང་ཡོད་པ་དང་། བོད་པ་ཚོ་ཡུལ་མི་སྐྱོ་བོ་ཚོར་ བཀའ་དྲིན་ཆེན་པོ་ཡིན་ལུགས་ཀྱི་སྙན་སེང་ཡང་ཞུས་འདུག། བོད་པ་ཚོ་དཔེ་བཀའ་དྲིན་ཆེན་པོ། ང་ཚོ་རྒྱ་གར་ལ་སླེབས་དཔེ་དགའ། མི་སྐྱོ་བ་ལ་དཔེ་ཕན་ཐོགས། དཔེ་དྲག་ཅིག་ཐུགས་རྗེ་ཆེ། ད་རིང་སྔ་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནུབ་ཕྱོགས་ས་ཁུལ་མ་ཧཱ་རཱཤ་ཊྲ་མངའ་སྡེ་གྲོང་ཁྱེར་མུམ་བྷའི་ནང་གི་ཉིན་མོ་བཞིའི་མཛད་འཕྲིན་ཆེད་བཞུགས་སྒར་ནས་ཆིབས་ཞལ་བསྒྱུར་ཡོད་པ་རེད། ནཱ་ལེནྡྲ་ཤིག་ཤ་ཚོགས་པ་དང་སོ་མ་ཡ་མཐོ་སློབ་གཉིས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་ཚེས་པ་30་ནས་ཉིན་གྲངས་བཞིའི་རིང་། རྒྱ་གར་བ་ནང་པ་ཁག་ཅིག་ལ་ནང་ཆོས་སྤྱིའི་ངོ་སྤྲོད་དང་འབྲེལ། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་སློབ་དཔོན་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོ་ལེའུ་དྲུག་པ་དང་བརྒྱད་པ་པཎ་གྲུབ་17་གྱི་གསོལ་འདེབས་བཅས་ཆོས་འབྲེལ་སྩལ་རྒྱུ་དང་། དེ་ནས་མཐོ་རིམ་དང་གཞི་རིམ་སློབ་གྲྭ་ཁག་གི་སློབ་མ་སོ་སོར་བླང་དོར་གྱི་བཀའ་སློབ་སྩལ་རྒྱུ་ཡིན་པ་རེད། ད་ལན་གྱི་ཆིབས་བསྒྱུར་སྐབས་མགོན་པོ་མཆོག་གིས་རྒྱ་གར་གྱི་ཚོང་ལས་མི་སྣ་ཆེ་གྲས་50་ཙམ་དང་དམིགས་བསལ་མཇལ་འཕྲད་དང་། དེ་བཞིན་སོ་མ་ཡ་མཐོ་རིམ་སློབ་གྲྭའི་དམིགས་བསལ་ནང་ཆོས་སློབ་གཉེར་ཁང་ཞིག་གསར་རྒྱག་ཞུ་འཆར་ཡོད་པ་དེར་ཐུགས་ཞིབ་དང་འབྲེལ་ས་གཞིའི་བྱིན་རླབས་རྨང་རྡོ་འདིང་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་ཚིགས་ཐོག་སྤེལ་འདུག། རྒྱ་གར་རྒྱལ་ཡོངས་འཛིན་གྲྭ་12་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་གནང་འདུག། ད་རིང་རེས་གཟའ་ཕུར་བུའི་ཉིན་ལྡི་ལི་དང་ལྡེ་ར་ལྡུན་ས་ཁུལ་གྱི་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་གནང་བ་དང་། ཁ་སང་ཚེས་པ་28་ཉིན་དང་དེའི་སྔོན་ལ་ཚེས་པ་26་སོ་སོར་ས་ཁུལ་ཁག་ཅིག་གི་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་གནང་སྟེ། ད་ཆ་ས་ཁུལ་ཡོངས་རྫོགས་ཀྱི་འདི་ལོའི་འཛིན་གྲྭ་12་ཀྱི་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་གནང་ཟིན་ཡོད་པ་རེད། འདི་ལོའི་འཛིན་རིམ་12་ཡིག་རྒྱུགས་ནང་བོད་རིགས་སློབ་མ་བརྩིས་པའི་རྒྱ་གར་རྒྱལ་ཡོངས་ནས་ཁྱོན་སློབ་མ་གྲངས་འབུམ་10་ལྷག་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་རེད། ལོ་ལྟར་བོད་ཟླ་བཞི་པ་འདི་ལ་ས་ག་ཟླ་བ་ཞེས་ཟེར་ཞིང་། ཟླ་བ་འདིའི་ནང་རྣམ་དཀར་དགེ་བའི་བྱ་བ་སྤེལ་ན། བྱིན་རླབས་དང་ཕན་ཡོན་ཧ་ཅང་ཆེན་པོ་ཡོད་པ་རེད། བོད་ལ་ཆ་མཚོན་ན་གདན་ས་ཁག་གཙོ་བོ་བྱས་པའི་བོད་ཀྱི་དགོན་སྡེ་ཁག་གི་རྟེན་གཙོ་ཡོངས་རྫོགས་ལ་ས་ག་ཟླ་བའི་མཆོད་སྤྲིན་ཞེས་ཞལ་ཟས་སྤྱན་འབྱེད་དང་མཆོད་འབུལ། སྙན་དར་སོགས་རྒྱ་གང་ཆེ་གནང་སྲོལ་ཡོད་པ་དང་། ས་ག་ཟླ་བའི་རིང་ལ་སྲོག་གཅོད་སྤོང་དགོས་པའི་ཤ་ཁྲིམས་བསྡམས་ནས་ཁྲོམ་གཞུང་ལ་ཤ་བཙོང་མཁན་ཡང་སྤྱི་བཏང་མེད་པ་ལྟ་བུ་ཡིན་པ་རེད། དེང་སྐབས་བཙན་བྱོལ་སྤྱི་ཚོགས་ནང་དུ་ཡང་སྔར་སྲོལ་བཟང་པོ་དེ་དག་རྒྱུན་འཛིན་བྱས་པའི་ཐོག་ནས་མཆོད་མཇལ་འགྲོ་ཡ་དང་། ཚེ་ཐར་གཏོང་ཡ། སྦྱིན་པ་གཏོང་ཡ་སོགས་ས་ག་ཟླ་བའི་དུས་ཆེན་དེ་དམ་འཛིན་ཐོག་རྣམ་དཀར་དགེ་བའི་ལས་བཟང་སྒྲུབ་བཞིན་ཡོད་པ་རེད། གཤམ་ལ་བཞུགས་སྒར་མཚན་ཉིད་གྲྭ་ཚང་གི་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ས་ག་ཟླ་བའམ་འབུམ་འགྱུར་ཟླ་བའི་དུས་ཆེན་ངོ་སྤྲོད་གནང་བའི་ལས་རིམ་དེ་གཟིགས་རོགས་གནང་། ད་སྤྱིར་བཏང་འདི་འདྲ་ཡིན་པ་འདྲ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ད་ད་ནས་ཡར་བརྩིས་པའི་ད་ལོ་2500་ད་ཕལ་ཆེར་80 90་དེ་བ་ཅིག་སླེབས་པ་ཡོད། ལོ་2500་དེ་འདྲ་ཅིག་ད་གོང་ནས་ཨ་ནི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་ཨ་ནི་ཐུགས་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་འཛམ་བུ་གླིང་འདི་ལ་ཡ་ཨ་ནི་སྐུ་ཡི་སྐྱེ་བ་བཞེས། དེ་འདྲའི་གི་ཐོག་ནས་ད་མཛད་པ་12་ལ་སོགས་པ་མཛད་ནས་ཨ་ནི་ཅིག་མཐར་མངོན་པར་རྫོགས་པ་སངས་རྒྱས་པའི་ད་ཅིག་མཛད་པ་དེ་ཨ་ནི་ཅིག་ད་མཛད་གནང་ཡོད་རེད་བ། དེ་ཡིན་པ་ཡིན་དུས་ད་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་མཛད་ཡག་གི་དུས་ཆེན་ངོ་མ་དེ་ད་ང་རང་ཚོ་ལོ་དང་ཨ་ནི་དེ་ནང་ནས་ཟླ་བ་མར་བརྩིས་ཡོང་དུས་ཨ་ནི་ད་ནང་པ་སྤྱི་ཡོངས་ཀྱི་སྤྱི་ཡོངས་ཟེར་ན་འདྲ་ད་ཐེ་ར་ཝཱ་ད་ལུགས་ཀྱི་བོད་ཟླ་3་པའི་ཚེས་པ་15་འདི་ལ་ཅིག་བརྩི་གི་ཡོད་རེད་དེ། ད་ང་རང་ཚོ་ཐེག་པ་ཆེན་པོ་མང་ཆེ་བ་དང་ལྷག་པར་བོད་རིགས་ཚོ་གི་ངོས་ནས་ཨ་ནི་ཅིག་ང་རང་ཚོའི་ཚེས་གྲངས་འགྲོ་སྟངས་ནང་བཞིན་བྱས་ཡོང་དུས་བོད་ཟླ་4་པ་དེ་ལ་ཡང་བརྩི་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བོད་ཟླ་4་པའི་གི་ཚེས་པ་15་དེ་ཨ་ནི་ཅིག་ད་བོད་ཟླ་4་པ་ཁོ་རང་ས་ག་ཟླ་བ་བྱས། དེའི་ནང་ནས་ཀྱང་ཨ་ནི་ཚེས་པ་15་དེ་ད་ས་ག་ཟླ་བའི་གི་དུས་ཆེན་ངོ་མ་འདྲ་བོ་དེ་ད་དེ་ལ་ཡ་འདུག་བརྩི་གི་ཡོད་རེད། ད་དེ་ཡང་ཕལ་ཆེར་དེ་འདྲ་མེད་འགྲོ་བསམ་པ་འདྲ་ཞིག་འདུག་སྟོན་པ་བཅོམ་ལྡན་འདས་ཀྱི་སྤྱིར་བཏང་ཨ་ནི་བས་ད་མཛད་པ་ལ་མཐའ་དང་མུ་མེད་པའི་མཛད་པ་ཅིག་ཡོད་རེད། ག་རེ་ལབ་པ་ཡིན་ན་སེམས་ཅན་གྱི་ཁམས་དང་མོས་པ་ལ་མཐའ་མེད་པ་ཅིག་ཡོད་པ་ཡིན་དུས་དེ་དང་འཚམས་པའི་མཛད་པ་དེ་ལ་ཡང་མཐའ་མེད་པ་ཞིག་ཆགས་འགྲོ་གི་ཡོད་རེད། ད་དེའི་ནང་ལོགས་ནས་ད་འཛམ་བུ་གླིང་ལ་ཕལ་ཆེར་ཨ་ནི་མཛད་པ་12་ལ་སོགས་པ་མཛད་ཡ་དེ་འདྲའི་ཅིག་གནང་ཡོང་དུས་ད་དེ་འདྲའི་གི་ཨ་ནི་ཅིག་གི་ད་མཛད་པ་ཅིག་བསྐྱངས་ཡོད་པ་བྱས། ད་མཛད་པ་དེའི་ནང་ནས་ཀྱང་ཨ་ནི་ཅིག་ད་མངོན་པར་རྫོགས་པ་སངས་རྒྱས་པའི་ད་ཅིག་གི་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་ཟེར་དུས་ད་མཛད་པ་དེའི་ནང་ནས་ཀྱང་ད་གལ་ཆེ་ཤོས་ཅིག་དང་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནམ་རྒྱུན་གསུང་ཡ་དེ་ལ་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་དེ་ལ་ཡ་ད་མཛད་ཆེན་ཟེར་དགོས་རེད་བ། ད་མཛད་པ་དེ་ལ་གཙོ་བོ་འདྲ་བོ་དེ་ད་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་དེ་གཅིག་བྱས། དེ་ནས་ཅིག་གི་སྐུ་བལྟམས་པའི་མཛད་པ་དེ་གཅིག་བྱས། དེ་ནས་མར་བྱས་བྱས་ ཨ་ནི་རིམ་པས་རིམ་པས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་བྱས། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་དེ་ནས་ཡར་བྱས་ནས་ཨ་ནི་ཅིག་གིས་ད་ཆོས་ཕྱོགས་ཀྱི་ཐོག་ལ་ཡང་དཀའ་སྤྱད་དཔག་ཏུ་མེད་པ་མཛད་ནས་ཨ་ནི་ཅིག་མངོན་པར་རྫོགས་པར་སངས་རྒྱས་པའི་དེ་ནས་ཅིག་མཛད་པ། ད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེའི་གི་རྗེས་སུ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། དེ་དང་འབྲེལ་ནས་ཨ་ནི་ཆོ་འཕྲུལ་རྣམ་པ་ད་ཆོ་འཕྲུལ་གྱི་ཐོག་ནས་ཨ་ནི་ཆོ་འཕྲུལ་གྱི་མཛད་པ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་གི་ད་ཐ་མ་དེ་ད་སྐུ་མྱ་ངན་ལས་འདས་པའི་ད་མཛད་པ་རེད་བ། ཨ་ནི་གཞན་ཡང་ད་ལྟ་ཅིག་མཛད་པ་ཅིག་ཡོད་རེད། འོ་འདུག་བྱས་ནས་གང་ལྟར་འོ་ད་མཛད་ཆེན་མང་པོ་ཅིག་བརྩི་གི་ཡོད་རེད། ད་མཛད་ཆེན་མང་པོ་དེ་ང་རང་ཚོ་ཟླ་བ་ལ་མར་སྦྱར་ཡོང་དུས། ད་ལྟ་ང་རང་ཚོ་བོད་པའི་མར་གསུང་སྟངས་གཞི་བཞག་བྱས་ན་བོད་ཟླ་དང་པོའི་ཚེས་པ་1་ནས་ཚེས་པ་15་བར་དུ་ཆོ་འཕྲུལ་གྱི་ཨ་ནི་དུས་ཆེན་གྱི་མཛད་པ་བྱས། ད་ཆོ་འཕྲུལ་དུས་ཆེན་བརྩིས། ད་མཛད་པ་དེ་དང་འབྲེལ་ནས་ཨ་ནི་ཆོ་འཕྲུལ་དུས་ཆེན་བརྩིས། བོད་ཟླ་དང་པོའི་ཚེས་པ་15་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ད་སྐུ་བལྟམས་པའི་མཛད་པ་ཟེར་དེ་བྱས། ད་བོད་ཟླ་བཞི་པའི་གི་ཨ་ནི་ད་ཚེས་པ་8་དེ་ལ་ཨ་ནི་རབ་ཏུ་བྱུང་བའི་མཛད་པ་དེ་བྱས། བོད་ཟླ་བཞི་པའི་ས་ག་ཟླ་བ་རེད་བ། བོད་ཟླ་བཞི་པའི་གི་ཚེས་པ་ཨ་ནི་དེ་15་དེ་ལ་ཡུམ་གྱི་ལྷུམས་སུ་ཞུགས་པ་ཟེར་ཡ་གི་དེའི་མཛད་པ་དེ་དང་གཅིག་མཛད་པའི་དུས་ཆེན་གཅིག་དང་གཅིག་དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་ཟེར་ཡ་གི་དུས་ཆེན་དེ་དང་གཅིག་དེ་ནས་མྱ་ངན་ལས་འདས་པའི་མཛད་པ་ཞེས་པའི་དུས་ཆེན་གཅིག་དང་གཅིག་བྱས་ནས་དུས་ཆེན་གསུམ་འཛོམས་གཅིག་ཆགས་ཀྱི་ཡོད་རེད། ད་ས་ག་ཟླ་བ་ཁོ་རང་ཟླ་བ་ཡོངས་རྫོགས་བརྩིས་ན། ཚེས་པ་8་ལ་རབ་ཏུ་བྱུང་བའི་མཛད་པ་དེ་ཡང་ཚུད་ཀྱི་ཡོད་དུས་མཛད་ཆེན་བཞི་ཟླ་བ་གཅིག་གི་ནང་ལ་སླེབས་ཡོད་དོ། དེ་ཟེར་ཡོང་དུས་ད་ཟླ་བ་དེ་དཔེ་མ་སྲིད་ཀྱི་ད་སྟོན་པའི་ཅིག་མཛད་པ་མང་པོའི་ནང་ནས་མཛད་ཆེན་བཞི་འཛོམས་བསྡད་པའི་ཨ་ནི་ཟླ་བ་ཆགས་ཀྱི་ཡོད་དུས། ཨ་ནི་དེ་བས་ད་སྲུང་བརྩི་ཞུ་ཡ་དང་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཅིག་འོ་དེ་འདྲ་ཅིག་ཡིན་པ་འདྲ་བསམ་གྱི་འདུག་ལགས། ཨ་ནི་འོ་རེད་དགོངས་དག་དེ་ནི་དེའི་གཞུག་གུ་དེ་ལ་བོད་ཟླ་དྲུག་པའི་ཚེས་པ་4་ལ་ཨ་ནི་ཆོས་འཁོར་གྱི་དུས་ཆེན་གཅིག་བྱས། ད་ང་ཚོ་ཟླ་བ་བཞི་སོང་འགྲོ་རེད་བ། དེ་ནས་དེའི་གཞུག་གུ་དེ་ལ་ཡ་བོད་ཟླ་དགུ་པའི་ཡིན་པ་ཡོད། ཚེས་པ་22་མ་རེད་པས། འོ་དེ་འདྲས་གཅིག་ལ་ཡ་ཨ་ནི་ག་རེ་ཡིན་གོ། མཛད་ཆེན་གཅིག་འཁེལ་གྱི་ཡོད་རེད་བ། འདུག་བྱས། འོ་འདུག་བྱས་ནས་ཨ་ནི་ཟླ་བ་ལ་ཡ་བགོས་ཡོང་དུས་དེ་འདྲས་རེད་གསུངས་འདུག་ཨང་། སྤྱིར་བཏང་ད་ས་ག་ཟླ་བ་འདི་གཅིག་གི་རྩ་ཆེན་པོ་བརྩི་དགོས་ཡ་གི་དམིགས་བསལ་གྱི་རྒྱུ་མཚན་འདྲ་ག་རེ་ལ་རེད། ད་ད་གིན་ཞུས་པ་ནང་བཞིན་ཕྱོགས་གཅིག་ནས་ས་ག་ཟླ་བ་དེ་ལ་མཛད་ཆེན་བཞི་བྱས། ད་མཛད་ཆེན་བཞི་གི་ནང་ནས་ཨ་ནི་ད་ཚེས་པ་15འི་གི་ད་དུས་ཚོད་དེ་ལ་ཨ་ནི་གཅིག་གི་ད་ཡུམ་གྱི་ལྷུམས་སུ་ཞུགས་པ་དང་གཅིག་ཨ་ནི་ད་སངས་རྒྱས་པ་དང་གཉིས། མྱ་ངན་ལས་འདས་པ་གསུམ་བྱས། དེའི་ནང་ནས་ད་སངས་རྒྱས་པ་ཟེར་དེ། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་འཛམ་བུ་གླིང་ལ་ཕེབས་པའི་མཛད་པ་མཛད་ཡས་ཀྱི་དགོས་པ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ཡང་ཐོག་མར་ཨ་ནི་རང་གི་ཐུགས་རྒྱུད་ཀྱི་ད་གཤིས་ཀའི་འགྲོ་སྟངས་ལ་ཡང་གཟིགས་ཡོང་དུས་ཨ་ནི་ཅིག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཚོར་བ་དགོངས་པ་ཅིག་ཡོད་པ་བྱས། དེ་འདྲའི་གི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་ཚུལ་འམ་དགོངས་པ་ཅིག་གཞི་ལ་བཞག་པའི་ཐོག་ནས་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ཤེས་ཅིག་ག་རེ་འདུག་བས། ཨ་ནི་གཉིས་ནས་འདི་ཐབས་ཤེས་ཡོད་རེད་ཡོད་མ་རེད། དེ་གས་དེ་ཤེས་རབ་ཀྱིས་དཔྱད་ནས་ཐབས་ཤེས་ཡོད་པ་ཅིག་ཕར་གཟིགས་ནས་ཨ་ནི་བདེན་པ་བཞི་རེད། རྟེན་འབྲེལ་12་རེད། ད་གང་ལྟར་ཐེག་དམན་གྱི་ཨ་ནི་གཞུང་ནས་གསུངས་བཞག་པའི་ཨ་ནི་བདེན་བཞིའི་ཆོས་ཚུལ་གྱི་གཞི་རྟེན། དེའི་སྒང་ལ་ཡ་ཨ་ནི་ཐེག་པ་ཆེན་པོ་མདོ་ཕྱོགས་ནས་གསུངས་བཞག་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་ཨ་ནི་ཕར་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་དེ་གའི་ཉམས་ལེན། དེ་ཡང་ཨ་ནི་དེ་ནས་ཕར་རིམ་པས་བྱས་ནས་ཨ་ནི་གསང་སྔགས་ཀྱི་ཨ་ནི་ཆོས་ཀྱི་ད་སྣོན་པའི་སྐྱོན་བྱས་གང་ལྟར་རྒྱུད་སྡེ་བཞི་ནས་གསུངས་བཞག་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་གྱི་ཉམས་ལེན། དེ་གས་ཚང་མ་འདུག་སེ་གནང་ནས་མཐའ་མ་དེ་ལ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་རེད་བ། ད་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པ་ཡིན་དུས་ཨ་ལས་ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་ཡོད་མཁན་ཅིག་གིས་དངོས་གནས་བདེ་སྐྱིད་མཐར་ཐུག་པ་ཅིག་སྒྲུབ་ཡ་ཅིག་དང་སྡུག་བསྔལ་རྩ་བ་ནས་མེད་པ་བཟོ་ཡ་ཅིག་ཏན་ཏན་འདུག་བྱས་ནས་ཉམས་མྱོང་རང་གི་ཐོག་ནས་མངོན་སུམ་གྱིས་གྲུབ་པ་ཅིག་ཆགས། དེ་ཡིན་དུས་ཨ་ནི་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཅིག་མ་བུ་གཅིག་པ་ལྟ་བུའི་ཨ་ནི་ཅིག་བྱམས་པ་དང་བརྩེ་བ་ཨ་ནི་ཡོད་པ་ཡིན་ཙང་འོ་ད་དེ་འདྲའི་ཆོས་ཚུལ་དེ་སེམས་ཅན་གཞན་ལ་ཡང་སྟོན་དགོས་ཀྱི་འདུག་ཟེར་ནས་སྟོན་ནས་སེམས་ཅན་དེ་གའི་དེ་ཡང་མཐའ་མ་སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ས་ལ་འགོད་ཡ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་མཛད་པ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་སངས་རྒྱས་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་རང་ཉིད་སངས་རྒྱས་དེ་ཡང་ངོ་མཚར་ཆེན་པོ་རེད་ལ། དེའི་ཐོག་ནས་སེམས་ཅན་རྣམས་སངས་རྒྱས་ཀྱི་ས་ལ་འགོད་ཡ་ཅིག་གི་དེ་འདྲའི་དེ་ཡང་སངས་རྒྱས་ཟེར་ཡ་གི་ད་གང་ལྟར་གོ་འཕང་དེ་གནད་འགག་ཞེ་པོ་ཅིག་ཡིན་པ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་དམིགས་ཡུལ་དགོས་པ་མཐར་ཐུག་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ས་ག་ཟླ་བའི་ཚེས་པ་15་དེ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་གཅིག་དང་འབྲེལ་བའི་ཚེས་པ་15འི་དུས་དེ་ཆགས་བསྡད་ཡོད་པ་ཡིན་དུས། ཨོ་ད་དེའི་དུས་དེ་དམིགས་བསལ་གྱི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་དུང་འདི་ལ་ཡང་བཅོམ་ལྡན་འདས་ཁོ་རང་རང་བྱས་ཡིན་ན། ས་ག་ཟླ་བའི་ཚེས་པ་14་གི་དགོང་དག་ཨ་ནི་སྲོད་ལ་བདུད་བཏུལ། ས་ག་ཟླ་བའི་ཚེས་པ་14་གི་དེ་ནི་མཚན་ཨ་ནི་ཆུ་ཚོད་12་དང་པོ་དེ་བ་དགུང་ལ་མཉམ་པར་བཞག་དེ་ནས་ས་ག་ཟླ་བའི་གི་ཚེས་པ་15འི་གི་ཐོ་རངས་ཨ་ནི་ཅིག་གི་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་ནས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་འདྲ་ཅིག་ད་མཛད་དེ་འདུག་བ། ད་ལྟ་དུས་ཚོད་བརྩི་ཡས་དེ་ཁ་ཅིག་ཚེས་པ་1་ནས་15་བར་དུ་བརྩི་ཡས་དང་། ཡང་ཁ་ཅིག་ཟླ་བ་འདི་ཆ་ཚང་བརྩི་དགོས་ཀྱི་ན་ག་འདྲ་ཡིན། ད་སྤྱིར་བཏང་ནས་ས་ག་ཟླ་བ་ལབ་ན་ད་ཟླ་བ་ཆ་ཚང་བརྩི་རྒྱུ་བྱས། ད་ས་ག་ཅིག་གི་ས་ག་ཟླ་བ་ཟེར་དུས་ཟླ་བ་ཆ་ཚང་ཅིག་བརྩིས་ནས་ཉམས་ལེན་འདུག་སེ་བྱས་གཅིག་དང་། ད་གལ་ཏེ་འདི་ཆ་ཚང་ཅིག་མ་ཡོང་བ་ཡིན་ན་ཡང་ཨ་ནི་ཚེས་པ་8། 10། 14། 15། འདི་བཞི་པོ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་གནང་དགོས་ཡ་གཅིག་དེ་འདྲ་གནང་། སྤྱིར་བཏང་ད་ཟླ་བ་འདི་ཅིག་གི་ས་ག་ཟླ་བ་ཟེར་དེ་ད་ལྟ་བོད་བརྒྱུད་ནང་བསྟན་གཅིག་པུ་གིས་བརྩིས་གནང་གི་ཡོད་ན་ཞིག་ཡང་འཛམ་བུ་གླིང་གི་ནང་པ་ཡོངས་རྫོགས་ཀྱིས་ཉམས་ལེན་གནང་དགོས་རེད། ལགས་རེད། ད་ས་ག་ཟླ་བའི་གི་ཚེས་པ་15་ངོས་འཛིན་བྱེད་སྟངས་ད་གིན་ཞུས་པ་ནང་བཞིན་མི་འདྲ་བ་གཉིས་ཡོད་རེད་དེ། གང་ལྟར་ཟླ་བ་འདི་ས་ག་ཟླ་བ་རེད་ཟེར་ལབ་པ་ཡིན་ན། དེའི་ཟླ་བ་འདི་དང་གཅིག་དེའི་གི་ཚེས་པ་15་དེ་ཨ་ནི་ད་བཅོམ་ལྡན་འདས་ཀྱི་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་ཡིན་པ་ངོས་འཛིན་གཅིག་གྱུར་རེད། དེ་འདྲ་ཡིན་པ་ཡིན་དུས་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པའི་ནང་པ་སྤྱི་ཡོངས་ཀྱིས་གང་ལྟར་ས་ག་ཟླ་བ་དེ་ལ་ད་ཞེ་པོ་ཅིག་གི་ད་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡ་ཅིག་ད་མ་གཞི་ནང་པ་ཡོངས་རྫོགས་ཀྱིས་རང་གི་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་དེ་སོ་སོའི་གི་ད་སོ་སོ་ལ་ཡ་ད་འདི་ཕྱི་ཀུན་ལ་ཡ་ལམ་སྟོན་བྱེད་མཁན་གྱི་ནང་ནས་མཆོག་ཏུ་གྱུར་པའི་སྟོན་པ་ཅིག་དང་། ད་དངོས་གནས་ཐ་སྙད་བེད་སྤྱོད་བཏང་ཡིན་ན་བླ་མ་ཡོད་ན་མེད་ན་ད་ཁོང་རེད། དེ་ཡིན་དུས་དེ་ཡི་ཨ་ནི་མཛད་པ་སྤྱི་དང་ལྷག་པར་སངས་རྒྱས་པའི་མཛད་པ་རེད་ཟེར་དུས་ནང་པ་ཡོངས་རྫོགས་ཀྱིས་ཞེ་པོ་ཅིག་བརྩི་དགོས་ཡ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ད་ས་ག་ཟླ་བ་འདི་ད་ཅིག་འབུམ་འགྱུར་གྱི་ཟླ་བ་ཟེར་བྱས་ནས་ཅིག་དགེ་སྡིག་གི་ལས་ག་རེ་གནང་བ་ཞིག་ནས་ལས་ཅིག་ཁོ་རྒྱ་ཆེན་པོ་ཅིག་ཡར་འཕེལ་འགྲོ་ཡ་གི་འདི་སྟོན་དུས། ད་ཅིག་ཟླ་བ་འདིའི་རིང་ག་ལ་ཡ་ཅིག་དགེ་བའི་ལས་འགྲོ་ཅིག་སྒྲུབ་སྟངས་འགྲོ་ཅིག་ག་འདྲ་ར་ཅིག་སྒྲུབ་དགོས་ནི། ལགས་འོང་ལགས་འོང་། ད་དང་པོ་ཉིད་ལ་ང་ཚོ་འདི་ཤེས་དགོས་འདུག་བ། ཨ་ནི་ག་རེ་ཟ། དགེ་བ་དང་སྡིག་པ་ཟེར་ཡས་ཀྱི་གནས་ཚུལ་གཅིག་ཡོད་པ་བྱས། དགེ་བ་དང་སྡིག་པ་ཟེར་ཡས་ཀྱི་གནས་ཚུལ་དེ་ཨ་ནི་ད་ཆོས་ཁས་ལེན་མཁན་ཡོངས་རྫོགས་གཅིག་གིས་དགེ་སྡིག་བླང་དོར་གྱི་འགྲེལ་བཤད་ཅིག་བརྒྱབ་ཡོང་གི་ཡོད་རེད་པ། ཡིན་ནའི་ནང་པ་སངས་རྒྱས་པའི་ཆོས་གཞིར་བཟུང་གི་ཐོག་ནས་ད་འདི་དགེ་བ་རེད་འདི་སྡིག་པ་རེད་ཟེར་ཡ་དེ། ཨ་ནི་བྱ་བའི་སྤྱོད་པའི་སྒང་ནས་འདི་དགེ་བའི་སྤྱོད་པ་འདི་སྡིག་པའི་སྤྱོད་པ་འདི་དགེ་བའི་བྱ་བ་འདི་སྡིག་པའི་བྱ་བ་ཟེར་ཡ་དེ་རྩ་བ་ཐུག་ས་དེ་བསམ་པའི་འཁྱེར་སོར་ཐུག་བསྡད་ཡོད་རེད་བ། བཅོམ་ལྡན་འདས་ཀྱིས་མདོ་ཁོ་རང་ནང་ལོགས་ལ་ཡ་ཡིད་ནི་གཙོ་ཞིང་སྔོན་ལ་འགྲོ་གསུངས་པ་ཡིན་དུས་ཨ་ནི་དེ་རེད། དེ་ནང་བཞིན་གྱི་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་མཁས་པ་མང་པོས་ཅིག་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་བྱས་ནས་བསམ་པའི་འཁྱེར་སོ་དེ་གང་ལྟར་ཀུན་སློང་དེ་རྣམ་པར་དག་པ་དང་ཡང་དག་པ་ཅིག་དང་ཡག་པོ་ཅིག་བྱུང་ན་ཀུན་སློང་དེའི་གཞན་དབང་དུ་སོང་བའི་བྱ་སྤྱོད་དེ་བཟང་པོ་ཅིག་དང་དགེ་བར་ཆགས་ཡ་ཅིག་ཨ་ནི་དེའི་ཀུན་སློང་ངན་པ་བྱུང་ན་དེའི་གཞན་དབང་དུ་སོང་བའི་བྱ་སྤྱོད་དེ་ངན་པ་ཆགས། དེ་ཡིན་དུས་དགེ་སྡིག་ཟེར་ཡ་གི་གཞི་རྩའི་དབྱེ་བ་དེ་འདི་ནས་ཆད། ད་དེ་ནས་དགེ་བ་འདི་སྟོབས་ཆེན་པོ་ཆགས་དང་སྡིག་པ་འདི་སྟོབས་ཆེན་པོ་ཆགས་ཟེར་ཡ་གི་གནས་ཚུལ་སྒང་ལ་སླེབས་ཡོང་དུས་ཨ་ནི་དོན་ཚན་ལྔ་དང་འབྲེལ་བ་ཡོད་རེད། ཨ་ལས་ངས་ལ་ཡ་གཅིག་གི་དོན་ཚན་ལྔ་དེ་གཅིག་བཤད་པ་ཡིན་ན། ཨ་ལས་ཞིང་བྱས། བསམ་པ་བྱས། རྟེན་བྱས། དངོས་པོ་བྱས། དུས། དེ་ཡིན་ཙང་ཞིང་སྟོབས་ལ་བརྟེན་ནས་དགེ་བ་ཅིག་བསགས་ནས་དགེ་བ་སྟོབས་ཆེན་པོ་ཆགས་ཡ། ཞིང་སྟོབས་ལ་བརྟེན་ནས་སྡིག་པ་ཅིག་བསགས་ནས་སྡིག་པ་སྟོབས་ཆེན་པོ་ཆགས་ཡ། དཔེ་ཅིག་བཞག་པ་ཡིན་ན། བླ་མ་དང་རེད། ཡོན་ཏན་དང་བཀའ་དྲིན་གཉིས་ཀའི་ཐོག་ནས་ལྷག་པར་ཆེ་བའི་བླ་མ་དང་གཅིག་ཡོན་ཏན་གྱི་ཐོག་ནས་བཀའ་དྲིན་ཤིན་ཏུ་ཆེ་བའི་དཀོན་མཆོག་གསུམ་རྩ་གསུམ་བདེ་སྐྱིད་དང་བཅས། ད་ཡོན་ཏན་ཡོད་མེད་གང་ཡིན་ན་ཡང་བཀའ་དྲིན་གྱི་ཐོག་ནས་ལྷག་པར་ཆེ་བསྡད་པའི་ཕ་མ། དེ་འདྲའི་གི་པའི་ཞིང་དེ་དག་ལ་དམིགས་ནས། དངོས་གནས་དྲང་གནས་ཀྱི་བསམ་པ་བཟང་པོའི་དགེ་བ་ཡག་པོ་ཅིག་བྱས། དཔེར་ན་མཆོད་པ་ཕུལ་ཡས་ལ་གི་མཚོན་པའི་གུས་ཞབས་བྱེད་ཡས་ཀྱི་མཚོན་པའི་ཕྱག་མཆོད་འབུལ་བྱེད་ཡས་ཀྱི་མཚོན་པའི་ག་འདྲ་བྱས་ན་ཡང་དེ་ཞིང་སྟོབས་ཀྱི་དགེ་བ་ཆེན་པོ་ཆགས་འགྲོ་གི་ཡོད། ད་དེ་ནང་བཞིན་ཡང་ད་གིན་ཞིང་དེ་དག་ལ་ཞིང་དང་ཡུལ་དེ་དག་ལ། བསམ་པ་ངན་པའི་ཐོག་ནས་སྲོག་གཅོད་པ་ལ་སོགས་པ་དེ་འདྲའི་གི་པའི་སྡིག་པའི་བྱ་བ་ཅིག་བྱས་ན་ཡང་སྡིག་པ་དེ་ཧ་ཅང་ཆེན་པོ་ཆགས་འགྲོ་གི་ཡོད། དེ་ག་འདྲའི་ཆགས་རེད་ཟེར་ན་ཞིང་སྟོབས་ཀྱིས། དེའི་ཁུངས་དེ་མདོ་ཁོ་རང་ནང་ལ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་པའི་རྣམ་པར་སྨིན་པའང་བསམ་མི་ཁྱབ། དེ་ཡིན་དུས་ཡུལ་བསམ་གྱིས་མི་ཁྱབ་པ་ལ་བརྟེན་ནས་དེ་ལ་དད་པ་བྱས་ན་ཡང་ཨ་ནི་ཅིག་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་གནད་འགག་ཅིག་འདུག་བ། ད་འདི་ཡིན་པ་ཡིན་དུས། ནང་པའི་ཆོས་ཀྱི་ནང་ནས་དགེ་བ་དང་སྡིག་པ་ཟེར་དེ་དེ་འདྲའི་ཅིག་ལ་ཡང་ངོས་འཛིན་བཞག་ནས། དགེ་བ་སྟོབས་ཆེན་དང་སྡིག་པ་སྟོབས་ཆེན་འགྱུར་མ་འགྱུར་དེ་དོན་ཚན་ལྔ་ཡི་ཐོག་ནས་འགྲེལ་བཤད་རྒྱག་ཡོང་གི་ཡོད་རེད། ད་དེ་ནང་ལ་ཞིང་སྟོབས་ཀྱིས། བསམ་པའི་སྟོབས་ཀྱིས། ཞིང་དང་བསམ་པ་དང་། དེ་ནང་བཞིན་གྱི་རྟེན་གྱི་སྟོབས་ཀྱིས། དེ་ནས་དངོས་པོའི་སྟོབས་ཀྱིས། དེ་ནས་དུས་ཀྱི་སྟོབས་ཀྱིས། ཞིང་བསམ་པ། ཨ་ནི་རྟེན་དངོས་པོ་དུས། དེ་ལྔ་ཡི་སྒོ་ནས་ཨ་ནི་སྟོབས་ཆེ་ཆུང་འགྲོ་གི་ཡོད་རེད། ད་སྟོབས་ཆེ་ཆུང་ཟེར་དུས་དགེ་བ་ཤུགས་ཆེ་ཆུང་འགྲོ་ཡ། དགེ་སྡིག་ཤུགས་ཆེ་ཆུང་འགྲོ་ཡ། ད་དཔེར་ན་ཞིང་སྟོབས་ཀྱིས་དགེ་བ་སྟོབས་ཆེན་པོར་འགྱུར་བ་དེ། དགེ་བ་དང་སྡིག་པ་སྟོབས་ཆེན་འགྱུར་སྟངས་ག་འདྲ་རེད་ཟེར་ན། དཔེར་ན་ཞིང་ཟེར་ཡ་དེ་དགེ་བ་གང་དུ་བྱེད་སའི་གི་ཡུལ་དེ་ལ་གོ་དགོས། དེ་ཡིན་དུས་ཞིང་ཡུལ་དཔེར་ན་ཆ་བཞག་ན་བླ་མ། དེ་ནང་བཞིན་གྱི་དཀོན་མཆོག་གསུམ། དེ་ནང་བཞིན་གྱི་རྩ་གསུམ། རྩ་གསུམ་ཟེར་དུས་ཨ་ནི་བླ་མ་ཡི་དམ་ཨ་ནི་མཁའ་འགྲོ་ཆོས་སྐྱོང་། མཁའ་འགྲོ་ཆོས་སྐྱོང་གཅིག་ཏུ་བསྡུས་འདུག་བྱས་ནས་རྩ་གསུམ། ད་དེ་ནང་བཞིན་གྱི་ད་ང་རང་ཚོ་སྤྱི་བཏང་སྐད་ཆ་བཤད་པ་ཡིན་ན། དེ་འདྲ་ལབ་སྟངས་འདུག་ཟེར་ལབ་ན་སྙིང་རྗེ་པོ་འདུག་བ། ཡོན་ཏན་དང་བཀའ་དྲིན་གཉིས་ཀའི་ཐོག་ནས་ལྷག་པར་ཆེ་བ་བླ་མ། ཡོན་ཏན་གྱི་ཐོག་ནས་ཧ་ཅང་གི་ལྷག་པར་ཆེ་བ་དཀོན་མཆོག་གསུམ། ཨ་ནི་རྩ་གསུམ། དེ་ནང་བཞིན་གྱི་ཡང་ཡོན་ཏན་ཡོད་མེད་ལ་མ་ལྟོས་པའི་བཀའ་དྲིན་གྱི་ཐོག་ནས་ལྷག་པར་ཆེ་བ་ཕ་མ། རེད་བ། ད་དེ་འདྲའི་གི་ད་ཡུལ་དེ་གས་དེ་ལ་ཨ་ནི་ཞིང་དེ་གས་དེ་ལ་སོ་སོའི་ངོས་ནས་ཨ་ནི་ཕྱག་མཆོད་འབུལ་བྱས་པ་དང་། རེད་བ། ཨ་ནི་གཅིག་གི་གུས་ཞབས་བྱས་པ་དང་། ཨ་ནི་དེ་དག་ལ་ཡ་ཨ་ནི་ཕན་བཏགས་པ་དང་གྲོགས་བྱས་པ། ཨ་ནི་གང་ལྟར་དེ་གས་ལ་ཡ་ཐུགས་མཉེས་པོ་ཡོང་ཡག་གི་དགེ་བའི་བྱ་བ་ཅིག་བྱས་ན། དེ་ཞིང་སྟོབས་ཀྱིས་དགེ་བ་དེ་སྟོབས་ཆེན་འགྱུར་འགྲོ་ཡག་ཅིག་དེའི་ཁུངས་དེ་ལ་མདོ་ཁོ་རང་ནང་ལ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་པས་རྣམ་པར་སྨིན་པ་བསམ་མི་ཁྱབ་བྱས་ནས། ཁོ་ཡུལ་བསམ་གྱིས་མི་ཁྱབ་པ་ཡིན་པ་རྒྱུ་མཚན་གྱིས། ཨ་ནི་དེ་ལ་དད་པ་བྱས་ན་ཡང་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཡོད་རེད། ཡོན་ཏན་ཡོད་རེད་དེ་གསུངས་འདུག་བ། དེ་བྱས། ད་ཡང་ད་གིན་ཡུལ་ད་ག་རང་བྱས། ཞིང་ད་ག་རང་ལ་བསམ་པ་ངན་པའམ་ད་གང་ལྟར་དེ་འདྲའི་ཐོག་ནས་སྡིག་པ་ཅིག་བྱས་པ་ཡིན་ན། སྲོག་གཅོད་པ་ལ་སོགས་པ། མ་བྱིན་པ་ལེན་པ་ལ་སོགས་པ་དེ་འདྲའི་གི་སྡིག་པ་ཅིག་བྱས་ན་ཡང་སྡིག་པ་དེ་ཧ་ཅང་གི་སྟོབས་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ཞིང་སྟོབས་ཀྱིས་འགྱུར་བ་འགྲོ་ཡ་དེ་དེ་བྱས། ད་བསམ་པའི་སྟོབས་ཀྱིས་ཟེར་ཡ་གི་བསམ་པ་དེ་གི་ནང་ལོགས་ལ། ཨ་ནི་ད་གིན་གྱི་ཨ་ནི་ཨོ་རེད། ད་བསམ་པའི་སྟོབས་ཀྱིས་བྱས་པའི་བསམ་པ་དེ་ལ། ད་དངོས་གནས་དྲང་གནས་སྤྱིར་ཕན་པའི་བསམ་པ་ཙམ་མ་ཡིན་པའི་ཕན་སེམས་ཤུགས་ཆེན་པོ། དེ་ནང་བཞིན་གྱི་བྱམས་པ་ཆེན་པོ། སྙིང་རྗེ་ཆེན་པོ། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། ཨ་ནི་ཅིག་སྟོང་ཉིད་ཀྱི་བསམ་བློ། དེ་འདྲ་ཅིག་དང་འབྲེལ་ནས་དགེ་བ་རེ་ཅིག་བསགས་པ་ཡིན་ན། དགེ་བ་ཆུང་ཆུང་བསགས་ཡ་དེ་ཕ་གིའི་ཅིག་གི་སྦྱིན་པ་རེ་བཏང་གི་ཡོད་ན་སྒོར་མོ་1་མ་གཏོགས་བཏང་གི་མེད་ན་ཡང་བསམ་པ་དེ་འདྲ་ཅིག་གིས་ཟིན་ནས་བྱས་པ་ཡིན་ན། ད་དེ་བསམ་པའི་སྟོབས་ཀྱི་དགེ་བ་དཔེ་ཧ་ཅང་ཆེན་པོ་ཡོད་རེད་བ། ད་འདི་ཚོ་འདི་བྱས། ད་བསམ་པ་དེ་ལ་ཡ། འདོད་ཆགས་ཡིན་ན་འདོད་ཆགས་ཆེན་པོ། ཞེ་སྡང་ཡིན་ན་ཞེ་སྡང་ཆེན་པོ། གཏི་མུག་ཡིན་ན་གཏི་མུག་ཆེན་པོ། རྦད་དེ་གཞན་ལ་གནོད་པའི་བསམ་པ་ཤུགས་དྲག་ཅིག་གིས་ཀུན་ནས་བསླངས་ཏེ། ཨ་ནི་གཞན་ཕ་རོལ་པོ་ལ་ཡ། ཨ་ནི་གནོད་པའི་བྱ་བ་ཆེན་པོ་ཕར་བཞག་ཐ་ན་པའི་ཅིག་མུར་རྫོག་ཅིག་ཞུས་པ་ཡིན་ན་ཡང་དེའི་གི་སྡིག་པ་དེ་བསམ་པའི་སྟོབས་ཀྱིས་ཧ་ཅང་གི་སྡིག་པ་ཆེན་པོ་ཡོད་རེད། ད་འདི་ཚོ་གྲས་དེ་བསམ་པའི་སྟོབས་ཀྱི་ཕན་ཡོན་ཆེན་པོ་ཡོད་སྟངས་དང་འདི་ཚོ་གྲས་དེ་སྤྱོད་འཇུག་གི་ནང་ལ་ཡ་གསལ་པོ་ཞེ་པོ་ཅིག་གིས་གསུངས་བྱས་དེ་འདྲ་འདུག་བ། དེ་འདྲ་ཡིན་པ་ཡིན་དུས། འདི་བྱས། ད་དེ་ནས་འདི་གར་ཞིང་བསམ་པ་ད་རྟེན། ད་ཡང་དགེ་བ་ཅིག་བྱེད་ཀྱི་ཡོད་ན་ཡང་དགེ་བ་བྱེད་མཁན་གང་ཟག་རྟེན་གྱི་གང་ཟག་དེ་ལ་ཨ་ནི་དངོས་གནས་དྲང་གནས་ སོ་ཐར་ནས་གསུངས་བཞག་པའི་དགེ་ཚུལ་སློང་གི་སྡོམ་པ་དང་ལྡན་པ། ད་མི་སྐྱ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་གཅིག་གི་དགེ་བསྙེན་གྱི་སྡོམ་པ་དང་ལྡན་པ། དེའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ། དེའི་སྒང་ལ་སྔགས་ཀྱི་སྡོམ་པ་དང་ལྡན་པ། སྡོམ་པ་གསུམ་ལ་བརྟེན་ནས་སྡོམ་པ་གསུམ་གང་རུང་གི་རྟེན་ལ་གནས་པའི་ཐོག་ནས་ཕྱག་འཚལ་བ་ལ་སོགས་པའི་དགེ་བ་ཅིག་བྱས་པ་ཡིན་ན་ཡང་དེའི་རྟེན་གྱི་སྟོབས་ཀྱིས་དགེ་བ་ཆེན་པོ། སྡོམ་པ་གསུམ་གང་རུང་རྒྱུད་ལ་མ་ལྡན་པའི་ཐོག་ནས་དགེ་བ་བྱས་ན་ཡང་རྟེན་གྱི་སྟོབས་ཀྱིས་དགེ་བ་ཆེན་པོ་ཞེ་དྲག་མེད་ཡིན་པ་རེད། ད་དེའི་སྒང་ལ་ཡང་སོ་སོ་སྡོམ་པ་གསུམ་ཡོད་ཀྱི་ཡོད་ཀྱི་ལ། སྡོམ་པ་གསུམ་བསྟེན་གྱི་སྡོམ་པ་གསུམ་ལ་བརྟེན་པའི་གང་ཟག་ཡིན་གྱི་ཡིན་གྱི་ལ། ཨ་ནི་རང་གི་པའི་སྡོམ་པ་ལ་ཡ་རྩིས་མེད། ཨ་ནི་པའི་ལྷག་པར་དུ་ཤེས་བཞིན་དུ་ཨ་ནི་པའི་སྡོམ་པ་དེ་དང་འགལ་བའི་སྡིག་པ་ལ་སོགས་པ་བྱས་སོང་ན་ཡང་སྡིག་པ་ཡང་ཆེན་པོ། འོ་དེ་འདྲའི་ཅིག་གི་ཐོག་ནས་རྟེན་གྱི་སྟོབས་ཀྱིས་ཡང་དེ་འདྲ་ཡོད་རེད། ད་གང་ལྟར་སྡོམ་པ་གསུམ་གང་རུང་ལ་ལྡན་པའི་རྟེན་གྱི་གང་ཟག་གིས་དགེ་བ་བྱས་པ་དེ་དགེ་བ་ཆེན་པོ་དང་། དེ་མེད་པའི་གང་ཟག་གིས་དགེ་བ་བྱས་པ་དེ་དགེ་བ་ཆུང་ངུ། དེ་གི་ཡིན་དུས་ཡང་ས་ག་ཟླ་བ་དེ་འདྲ་ལ་ཡང་དམིགས་བསལ་གྱི་ཁྱིམ་པ་ཕོ་མོ་ཚོ་གིས་ཨ་ནི་ཡང་ག་རེ་ཟེར་དགེ་བསྙེན་སྡོམ་པ་དེ་འདྲ་བླང་ཐུབ་ན་ཡག་པོ་ཡོད་པ་དང་། གལ་ཏེ་དགེ་བསྙེན་སྡོམ་པ་མེད་ན་ཡང་མ་མཐའ་ཡིན་པའི་ཉི་མ་གཅིག་སྲུང་ཡག་གི་ཐེག་ཆེན་གསོ་སྦྱོང་ཟེར་ཡག་འདྲ་བོ་དེ་འདྲས་བླངས་པ་ཡིན་ན་ཡང་ཡང་ཏན་ཏན་གྱི་ཨ་ནི་དགེ་བ་བསགས་ཡག་ལ་ཕན་ཐོགས་ཡོད་པ། ད་དེ་ནང་བཞིན་ཞིང་བྱས་བསམ་པ་བྱས་རྟེན་འགྲིག་སོང་ཨ། ད་དེ་ནས་དངོས་པོ་ད་དུས། ད་དངོས་པོ་ཟེར་ཡག་དེ་ག་འདྲ་རེད་ལབ་པ་ཡིན་ན་ད་དེ་ཅ་ལག་རང་སྒང་ནས་འགྲོ་གི་ཡོད་རེད། ད་དཔེར་ན་སོ་སོའི་པའི་དཀོན་མཆོག་གསུམ་ལ་དད་པ་ཡོད་པ་གཅིག་པ་ཡིན་ན་ཡང་ཨ་ནི་སོ་སོའི་གང་འབུལ་ཡས་ཀྱི་དངོས་པོ་དེ་པའི་གསེར་དང་དངུལ་ལ་སོགས་པ་གང་བཟང་བཟང་ནས་དེ་ཡང་གང་མང་མང་ཨ་ནི་དེ་འདྲའི་ཅིག་པའི་བསམ་བློའི་ཐོག་ནས་ཨ་ནི་ཅིག་ཕུལ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་ད་དུང་སྐབས་རེ་སྐབས་རེ་ཡང་དངོས་པོ་ཁོ་རང་དཔེར་ན་སྤོས་ཅིག་མ་སོང་ན་སྤོས་གཅིག་འོན་ཆབ་ཡིན་ན་འོན་ཆབ་བདུན་མ་གཏོགས་ཕུལ་གི་མེད་ནའི་བསམ་བློ་ནང་ལ་པའི་ཡིད་ཀྱིས་ཕར་སྤྲུལ་ནས་མཆོད་པའི་བྱེ་བྲག་མཐའ་ཡས་པ་ཅིག་པའི་ཞིང་རབ་འབྱམས་ཁེངས་པ་དེ་འདྲའི་ཕར་ཨ་ནི་པའི་མོས་ནས་ཕུལ་བ་ཡིན་ན་ཡང་ཡག་པོ་ཡོད་པ་དང་། དེ་དང་མཉམ་དུ་ཨ་ནི་མཆོད་པའི་གཟུངས་སྔགས་དེ་འདྲ་འདུག་བ། འོ་དེ་འདྲས་པ་བགྲང་གི་བགྲང་གི་བྱས་ནས་ཕུལ་བ་ཡིན་ན་ཡང་ཡག་པོ་ཡོད་པ་རེད། ད་དེ་འདྲས་མ་ཡིན་པ་བྱས་ནས་ཡང་དངོས་པོ་ཆུང་ཆུང་དེ་འདྲས་ཕུལ་ན་ཡང་ཁོ་དེ་ལ་དཔག་པའི་དགེ་བ་མ་གཏོགས་དགེ་བ་ཆེན་པོ་ཡོད་མ་རེད། དེ་ཡིན་དུས་དགེ་བ་ཆེ་ཆུང་དེ་དངོས་པོའི་སྟོབས་ཀྱིས་ལབ་ཡ་དེ་ཅ་ལག་ཨ་ནི་གང་ཕུལ་ཡག་གི་རྫས་དང་དངོས་པོ་དེ་རྒྱ་ཆེ་ཆུང་དང་དེ་འདྲས་ཀྱི་ཁྱད་པར། རྒྱ་ཆེ་ཆུང་ཨ་ནི་བཟང་ངན་གྱི་ཁྱད་པར་གྱིས་ཨ་དེ་བྱས། ད་དེ་ནས་ལྔ་པ་དེ་དུས་རེད་བ། ད་དུས་ཟེར་ཡ་དེ་ད་དེ་དང་འབྲེལ་བ་ཡོད་རེད། ནམ་རྒྱུན་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་འདྲ་བོ། རང་གི་བླ་མའི་དུས་ཆེན་འདྲ་བོ། དེ་འདྲའི་གི་པའི་དུས་ཆེན་ཁྱད་པར་ཅན་དང་འབྲེལ་བའི་དུས་ཚོད་གཅིག་ལ་དགེ་བ་བྱས་ན་དུས་ཀྱི་སྟོབས་ཀྱིས་དགེ་བ་ཆེན་པོ། དེ་འདྲའི་དུས་ཆེན་གཅིག་དང་མ་འབྲེལ་བ་བྱས་ནས་དུས་བཟང་མ་ཡིན་པ་གཅིག་ལ་ཡ་ཨ་ནི་དགེ་བ་བྱས་ན་ཡང་དགེ་བ་དེ་ཡང་ཆུང་ཆུང་དེ་འདྲ་གཅིག་གསུང་གི། ད་འདི་ག་རེ་ལབ་ན་དུས་ཀྱི་སྟོབས་ཀྱིས། དེ་འདྲ་ཡིན་ཙང་ད་ང་ཚོ་སྟོན་པའི་རྗེས་འཇུག་རྣམས་ཀྱིས་གོང་དུ་གསུངས་པའི་ཞིང་བསམ་པ་སྦྱོར་བ་མ་རེད། ཞིང་བསམ་པ་རྟེན་དངོས་པོ་བཞི་ཚང་བའི་སྒང་ལ། ད་ས་ག་ཟླ་བའི་གི་དུས་འདི་འདྲ་དེ་ཡང་དུས་སྟོབས་ཀྱི་དགེ་བ་ཆེན་པོ་ཆགས་ཀྱི་ཡོད་པ་ངོས་འཛིན་ཡང་ཤེས་པའི་ཐོག་ནས་དུས་ཚོད་འདི་ལ་ཨ་ནི་དགེ་བ་ལ་ཡང་ཤུགས་བརྒྱབ་པ་ཡིན་ན། ད་རྦད་དེ་ཁོ་རང་དོན་ཚན་ལྔ་ཡི་ཐོག་ནས་དགེ་བ་དཔེ་ཧ་ཅང་གི་ད་སྟོབས་ཆེན་པོ་བསགས་ཐུབ་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། གཉིས་ནས་བསམ་བློ་དོ་དོ་བཏང་དགོས་ཡ་ག་རེ་རེད་ལབ་ན། ང་རང་ཚོ་གི་ནམ་རྒྱུན་ཨ་ནི་སྡིག་པ་ཅིག་བསགས་པས་མ་ཟད་སྡིག་པ་བསགས་སྟངས་དེ་ལ་ཞིབ་འཇུག་ཡག་པོ་བྱས་པ་ཡིན་ན། སྡིག་པ་འདི་དཔེ་སྟོབས་ཆེན་པོ་ཞིག་བསགས་ཀྱི་ཡོད། ནམ་རྒྱུན་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་མ་ཚང་བསྡད་མཁན་ཅིག་དང་ཨ་ནི་སྦྱོར་དངོས་རྗེས་གསུམ། སྦྱོར་བ་ཀུན་སློང་ཨ་ནི་ཆགས་སྡང་རྨོངས་གསུམ་དང་བྲལ། སྦྱོར་དངོས་གཞི་ལས་ཀ་བྱེད་ཡོང་དུས་དཔེ་དུས་ཀྱི་ཀུན་སློང་ཡང་སྡུག་ཅག་མཉམ་དུ་སྡིག་པ་ཡང་བྱས། རྗེས་སུ་ད་ཡིན་ན་ཡག་པོ་བྱུང་སོང་། ངས་དཔེ་བསད་ཡིན་གཏུབ་ཡིན་ངས་རྐུ་མ་རྐུ་ཡིན་ངས་གཅིག་གཅིག་བྱས་ཡིན་སྡིག་པ་བྱས་པ་ལ་འགྱོད་པ་མེད་པ་ད་དུང་འགྲིག་སོང་། དེ་འདྲའི་སྦྱོར་དངོས་རྗེས་གསུམ་ཚང་བའི་སྡིག་པ་བྱེད་ཀྱི་ཡོད་རེད། ནམ་རྒྱུན་སྡིག་པ་འདི་འདྲ་བྱེད་ཀྱི་ཡོད་དུས་ད་ད་ལན་ས་ག་ཟླ་བའི་དུས་ཚོད་ཅིག་དང་མཐུན་ནས་དགེ་བ་སྟོབས་ཆེན་བྱེད་ཡོང་དུས་དེ་འདྲའི་སྡིག་པ་སྟོབས་ཆེན་པོ་འདི་ཚོ་དཔེ་ཟིལ་གྱིས་གནོན་ཡ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་གནད་འགག་ཆེན་པོ་ཆགས་འདུག་བ། འོ་ད་དེ་དགེ་བ་དང་སྡིག་པ་ཤུགས་ཆེ་ཆུང་འགྱུར་སྟངས་ཀྱི་ད་འགྲེལ་བཤད་དེ་འདི་བྱས། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ངས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། དེ་ཡང་བོད་ཟླ་4པའི་བོད་ཚེས་2ནས་བོད་ཚེས་7བར་དང་སྤྱི་ཟླ་5པའི་ཚེས་30ནས་སྤྱི་ཟླ་6པའི་ཚེས་5བར་བདུན་ཕྲག་གཅིག་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་བཞི་དང་། དེ་བཞིན་འབྱུང་འཕྲོད་ཞན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་བོད་ཚེས་བཞི་པོ་ནི་བོད་ཚེས་2། 6། 7། དེ་བཞིན་བོད་ཚེས་6་ནི་ལྷག་ཡོད་ཅིང་གཉིས་ཀ་འབྱུང་འཕྲོད་བཟང་བ་ཡིན། ཚེས་ཆ་ངན་པའི་ཉིན་གསུམ་པོ་ནི་བོད་ཚེས་3། 4། 5་བཅས་རེད་འདུག་ཡིན་ན་ཡང་ཞིབ་ཕྲའི་སྤང་བླང་གང་དགོས་དང་བྱེད་ལས་སོགས་གང་འཕྲོད་བཅས་ཀྱི་འབྲས་བུ་ནི་ཉིན་རེའི་རྩིས་འབྲས་སུ་གསལ་ཡོད་པས་ཐུགས་སྣང་ཡོད་རིགས་ནི་དེར་གཟིགས་གནང་ཡོད་པ་ཞུ། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། བདུན་ཕྲག་དེའི་ནང་བུམ་སྟོང་ཕྱོགས་ལྷོ་རུ་འཁེལ་གྱི་ཡོད་སྟབས་ཕྱོགས་དེར་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་ལྷོ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་ལ་ཆ་བཞག་ནའང་ལྷོ་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་། ཕུང་པོ་ཕྱི་ལ་གཏོང་བའི་སྐབས་ལྷོ་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་བ་ཡིན། མདོར་ན། གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་གལ་ཆེན་པོ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་ཡང་། བོད་ཚེས་2་ཉིན་སྲེག་ཚེས་དང་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། བོད་ཚེས་5་དང་རེས་གཟའ་ཟླ་བའི་ཉིན་ཡན་གོང་འཁེལ་བཞིན་འདུག་པས་ལས་དོན་གལ་ཆེན་རིགས་བྱེད་པར་ངན་པ་ཡི་ཡིད་གཟབ་བྱ་བ་དང་། ཞིབ་ཕྲའི་གཏོ་བཅོས་སོགས་ཉིན་རེའི་རྩིས་འབྲས་སུ་གསལ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་ཞུ། དེ་བཞིན་དེ་ཉིན་ཀླུ་ཐེབས་ཀྱང་འཁེལ་བཞིན་འདུག་པས་ཀླུ་གཏོར་དང་ཀླུ་མཆོད་དགོས་རིགས་ནས་དེ་ལྟར་གནང་ན་བཟང་བ་ཡོད། སྤྱིར་ན་བོད་ཚེས་6་ཚེས་ཆ་བཟང་ན་ཡང་། བོད་ཚེས་6་སྔ་མའི་ཉིན་དབུས་ལ་འཁེལ་བཞིན་ཡོད་པས་རྒྱུ་ནོར་ཕོན་ཆེན་གཏོང་ལེན་སོགས་བྱེད་པའི་ལས་ལ་ངན་པས་ཡིད་གཟབ་ཡོད་པ་ཞུ། ཞོར་དུ་སང་ཉིན་གྱི་རྩིས་འབྲས་བཤད་པ་ལ། སང་ཉིན་ནི་བོད་ཟླ་4་པའི་ཚེས་2་དང་སྤྱི་ཟླ་5་པའི་ཚེས་30་རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་སྣར་མ། འབྱུང་འཕྲོད་ས་གཉིས་དང་ས་རླུང་ཡིན་པས་ཚེས་ཆ་འབྲིང་། ཉིན་དེའི་ཉིན་རྒྱབ་ཆུ་ཚོད་3་དང་སྐར་མ་24་བར་དུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རྟེན་བཞེངས་པ་དང་མཁར་ལས་རྩིག་བཟོ་བྱེད་པ། ལྷ་གསོལ་བྱེད་པ། ཆོས་འཆད་ཉན་འགོ་འཛུགས་བྱེད་པ། ལམ་དུ་ཞུགས་པ། དགའ་སྟོན་བྱེད་པ། གོས་གསར་བཟོ་བ་བཅས་ལ་བཟང་བ་དང་། ལྷག་པར་ལོ་རྟགས་ལུག་དང་བྱ་སྤྲེལ་རྣམས་ཀྱི་བླ་གཟའ་ཡིན་པས་དེ་ཉིན་ཅུང་ཟད་བཟང་བའང་སྲིད། འོན་ཀྱང་ཚོང་གི་གནམ་དགུང་ཡིན་པས་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་ཡ་དང་ཚོང་ལས་དོན་གཉེར་བྱེད་པར་ངན་པས་འཛེམ་པ་གནང་ན་བཟང་བ་དང་། དེ་ཉིན་སྲེག་ཚེས་ཀྱང་འཁེལ་བཞིན་འདུག་པས་སྨན་པས་གཏར་སྲེག་སོགས་བྱེད་རྒྱུར་འཛེམ་ན་བཟང་བ་ཡོད། ལྷག་པར་དུ་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བའང་སྲིད། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།